ངས་བོད་རྒྱ་ཆེ་མི་མང་དེ་འདི་ཅིག་ཕར་ཅིག་བློས་བཏང་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ང་། ངས་དཔེར་ན་འདི་ལོ་རྒྱུས་དཔེ་ཅིག་བཤད་ཡིན། འདི་ནི་ད་ང་དེ་རྒྱ་གར་ཤར་ལ་ཡ་ཨ་ནི་ཡི་གེ་ཅིག་ཕྱིན་པའི་ཁ་ཐུག་ལ་ཡ་གོ་ཧ་ཊི་ཟེར་དེ་མི་ཡོད། གོ་ཧ་ཊི་ཡིན་ན་ག་ཅིག་རེད། དེ་ནས་གནམ་གྲུ་ཡ་ཆུང་ཆུང་ཅིག་ཡི་གེ་དི་བྲུ་གྷར་ཟེར་ཏེ་གནམ་གྲུ་ཆུང་ཆུང་ནང་ཕྱིན་པ་རེད། ད་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ཤི་མི་ཡོང་བསམ་དྲན་སོང་། བསམ་བློའི་ཟུར་ཞིག་ལ་ད་ང་ད་ཤི་ནའི་མི་གཅིག་རེད། ཡིན་ནའི་བོད་རྒྱ་ཆེ་མི་མང་ས་ཡ་དྲུག་དེ་ང་ལ་ཡ་ཅིག་རེ་བ་རུ་ཞིག་རེ་བའི་མིག་ལྟོས་བྱས། རེ་བའི་མིག་འབུར་ང་བལྟས་བསྡད་ཀྱི་ཡོད་རེད། ཅིག་ད་ཁ་ད་དེའི་དེ་ཞེ་པོ་ཅིག་བློ་ཕམ་ཞེ་པོ་བྱུང་གི་རེད་བསམ་ནས་ང་དེ་ཡང་རུ་ཟེར་སོང་། བྱས་ཙང་ངས་ཞེ་ཕུགས་ནས་བོད་རྒྱ་ཆེ་མི་མང་གི་དོན་དག་དེ་ངས་ནམ་ཡང་བརྗེད་ཀྱི་མ་རེད། ཤེས་སོང་ང་།